གུས་པ་བུ་བོད་བུ་གི་གཟིགས་མོ་གཟིགས་མཁན་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་འདིར་ངས་བརྙན་ཐུང་ཐུང་ཐུང་ཅིག་བཟོ་གི་ཡོད། འདི་མ་བཟོས་རང་བཟོས་འདྲ་པོ་ཅིག་ཁེལ་སོང་ཟེར་ཞུ་ཡ་ཡིན། ད་འདི་ག་རེ་རེད་ཞུ་བ་ཡིན་ན། ད་ལྟ་བར་དུ་ལ་ཡང་ང་རང་ཚོ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས། ད་ཁོ་རང་སྲིད་སྐྱོང་གི་འོས་མི་2021གི་ད་འོས་བསྡུ་གི་མཇུག་འབྲས་འདི་མར་ཐོན་ནས་ད་ཐོབ་ཚར་ནས་བྱས་ནས་ད་ལྟ་བར་དུ་ལ་ཡ་ད་ལོ་གཅིག་ཞིག་འགྲོ་གི་ཡོད་རེད། ད་དེ་རིང་2022གི་སྤྱི་ཟླ་4པའི་ཚེས་17རེད་རེད་བ། ལོ་གཅིག་ཞིག་འགྲོ་གི་ཡོད་རེད། འདིའི་ནང་ལོགས་ལ་མར་ཅིག་ད་ལྟ་བར་དུ་གསར་འགོད་གསལ་བསྒྲགས་བྱས་པ་དང་། ཨ་ནི་མི་མང་ལ་ཡ་གཏམ་བཤད་བྱས་པ་དང་། ད་ག་ནང་བཞིན་ཡི་གེ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་བཀའ་མོལ་གནང་ཡ་འདི་ཚོ་ཆ་ཚང་ཅིག་མར་ལྟ་བསྡད་དུས། དངོས་གནས་ཁོ་རང་དོགས་པ་ཆེན་པོ་ཅིག་ཟ་གི་འདུག་ཟེར་ཞུ་ཡ་ཡིན། དོགས་པ་དེ་ག་རེ་ཟ་གི་འདུག་ཟེར་ཞུ་བ་ཡིན་ན། ཨ་ནི་ད་ད་ལྟ་བར་དུ་ལ་ཡ་རྒྱ་མི་གིས་ད་རང་སྐྱོང་ལྗོངས་ཟེར་ཡ་གི་རྒྱ་གི་ལབ་ཡ་གི་རང་སྐྱོང་ལྗོངས་འདི་ཅིག་ལེན་ཡག་གི་འཆར་གཞི་འདྲ་པོ་ཅིག་མེད་ན་བསམ་ཡག་གི་དོགས་པ་ཆེན་པོ་ཅིག་འདུག་ཟེར་ཞུ་ཡ་ཡིན། ད་འདི་དོགས་པ་ཡོང་དགོས་ཡག་གི་རྒྱུ་མཚན་ཆ་ཚང་ཅིག་ངས་འདིར་མར་ལ་ཡ་བཏང་གི་ཡིན། ལྷན་རྒྱས་རྣམ་པ་ཚོ་འདི་ཅིག་གསན་རོགས་གནང་ཟེར་ཞུ་ཡ་ཡིན། ལགས་སོ། ཨ་མདོའི་ལུང་པ་ནས་ལྷ་སར་འགྲོ་གི་ཡོད་ན་བོད་ལ་འགྲོ་གི་ཡོད་ཟེར་གི་རེད་བ། ཁམས་ཀྱི་ཁུལ་ནས་ལྷ་སར་འགྲོ་གི་ཡོད་ན་བོད་ལ་འགྲོ་གི་ཡོད་ཟེར་གི་རེད། ད་ནང་བཞིན་མངའ་རིས་ནས་ལྷ་སར་འགྲོ་བ་ཡིན་ན་བོད་ལ་འགྲོ་གི་ཡོད་ཟེར་ཏེ། སོ་སོ་བོད་ཀྱི་ཁྱབ་ཁོངས་མ་ཡིན་པའི་གི་གནས་སྟངས་ཅིག་ཁོ་སྐད་བཤད་སྟངས་རང་ཐོག་ནས་ག་རེ་ཁོ་བསམ་བློའི་ནང་གང་ཡོད་དེ་ཁ་ནས་ཐོན་ཡོང་དགོས་པ། འོ་དེ་འདྲའི་གི་གནས་སྟངས་ཅིག་ཡོད་དུས་ཙམ་པ་ད། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་དེ་དུས་སྐད་ཆ་ཅིག་ག་རེ་ཡོད་ཟེར་ན། བོད་དགའ་ལྡན་ཕོ་བྲང་གི་གཞུང་འདི་དབུས་གཙང་གི་གཞུང་རེད་ཟེར་ཡ་ཅིག་ཡོད་རེད། དབུས་གཙང་གི་གཞུང་ག་རེ་ཟེར་ན་ཁོ་ཁྱབ་ཁོངས་ཁོ་རང་དབུས་གཙང་ཆགས་བསྡད་པ་རེད་བ། ད་འབྲི་ཆུ་ཚུན་ཚོད་དེ་ག་ཚོད་ཆབ་མདོ་ཆབ་མདོ་བར་དུ་ཟེར་ནའི་འགྲིག་གི་རེད། ད་ཆབ་མདོ་འདིའི་བར་ལ་ལོ་རྒྱུས་མང་པོ་ཡོད་རེད་བ། ལོ་རྒྱུས་མང་པོ་ཡོད་རེད། དེ་ཡིན་དུས་ཨ་ནི། ང་ཚོ་སྤྱི་ཚོགས་ནང་ལ་མི་དགོས་ཡག་གི་དཀའ་རྙོག་འདི་འདྲ་མང་པོ་ཅིག་སྔོན་མ་ནས་ད་བཟོ་མཁན་བྱུང་བ་རེད། དེ་དང་གདོང་ལེན་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱས་རྗེས་རྒྱལ་བ་རིན་པོ་ཆེ་ལ་ཡང་གང་ལྟར་དངུལ་མང་པོ་ཅིག་ཆད་ཡོད་རེད། དངུལ་མང་པོ་ཞིག་ཆད་ཡོད་རེད། 1968 69ནས་ཕྱིན་ནས་ང་ཚོའི་སྤྱི་ཚོགས་ནང་ཀོང་པོའི་རྙོག་དྲ་དེ་བཙུགས་པ་རེད། ཀོང་པོ་མདོ་སྟོད་ཀྱི་རེད། དབུས་གཙང་གི་རེད་ཟེར་ནས། ང་རང་ཚོའི་ལག་པ་ལ་ས་སྦར་གང་ཞིག་ཡོད་མ་རེད། ས་སྦར་གང་ཡོད་མ་རེད་དེ་འདི་རྩོད་རེད་ས། ནང་ཁུལ་མ་འཆམ་པ་ཞིག་བཟོས་ཡ། ནང་ཁུལ་མ་འཆམ་པ་ཞིག་ང་རང་ཚོའི་ནུས་པ་ཏོག་ཙམ་ཡོད་པ་དེ་དེ་ཕར་ཕར་ཕྱིན་པ་ཡིན་ན་ད་ག་ཞོག་ད་ལྟ་ཡིན་ནའི་ཅིག་ས་ཆ་ཅིག་ཅིག་ང་ཚོའི་ཡིན་ཅིག་ཅིག་ང་ཚོའི་ཡིན་ཟེར་ནས་བཤད་རིགས་དགོས། ལྐུགས་པ་རེད་འདུག་ཚང་མ། ཞེ་པོ་ཅིག་ཞེན་ཁོག་ཡོད་པ་ཡིན་ན། ཁམས་པ་ཁམས་པ་ལ་ཞེན་ཁོག་ཡོད་པ་བྱས། ཨ་མདོ་ཨ་མདོ་ལ་ཞེན་ཁོག་ཡོད་པ་བྱས། དབུས་གཙང་དབུས་གཙང་ལ་ཞེན་ཁོག་ཡོད་པ་ཡིན་ན། རེད་བ། ཞེན་ཁོག་ཡོད་ཆོག་གི་རེད། ཡོད་པ་ཡིན་ན། ཁམས་པས་ཀྱི་ཁམས་པའི་ནང་ལོགས་ལ་སྐྱོ་བ་ལ་ལྟ། ཉམ་ཐག་པ་ཚོར་རོགས་པ་བྱེད་དང་། དབུས་གཙང་གི་དབུས་གཙང་གི་སྐྱོ་བ་ཚོར་རོགས་པ་བྱེད་དང་། ཨ་མདོའི་ཨ་མདོའི་སྐྱོ་བ་ཚོར་རོགས་པ་བྱེད་དང་། དེ་དངོས་གནས་དྲང་གནས་ཞེན་ཁོག་རེད་ད། ཕན་ཐོགས་ཡག་གི་ཞེན་ཁོག་རེད། དེ་མ་ཡིན་པའི་གི་ཞེན་ཁོག་ད་རྦད་དེ་ག་ཚོད་ལོག་བྱས། ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལ་འཁྲུག་ཐེབས་པའི་དེ་རྐྱང་རྐྱང་གཅིག་གི་ཞེན་ཁོག་འདྲ་བོ་དེ་འཁྱེར་བསྡད་པ་ཡིན་ན་ཕན་ཐོགས་ཡོང་མི་འདུག་བ། སུ་ལ་ཕན་གྱི་འདུག་དེ་བསམ་བློ་དེ་དུས་སོག་པོ་མཉམ་དུ་འབྲེལ་བ་ག་འདྲ་བྱུང་འདུག་རྒྱ་མིའི་མིང་མཉམ་དུ་འབྲེལ་བ་ག་འདྲ་བྱུང་འདུག་ཕྱིས་སུ་དུས་རབས་18ནང་ལ་ཡང་ཨ་ནི་མན་ཇུ་མཉམ་དུ་འབྲེལ་བ་ག་འདྲ་བྱུང་འདུག་དེ་ཚོ་ཚང་མ་ལོ་གཅིག་ནང་འདུག་ཕྱིན་གུང་སྒྲིག་ཅིག་བལྟས། ཨ་ནི་དགའ་ལྡན་ཕོ་བྲང་པའི་གཞུང་1942ནས་བྱས་ཏེ་འདུག་ཕྱིན་ད་ད་ལྟའི་མར་འབྲེལ་བ་དུ་ཆགས་འདུག་འདུག་ཕྱིན་བལྟས་པ་ཡིན་ན་དུས་ཚོད་མི་འདྲ་མི་འདྲ་བོད་ཀྱི་རྒྱལ་ཁམས་འདི་མངའ་དབང་དེ་ཆེ་ཆུང་ག་འདྲས་ཆགས་འདུག་དུས་ཕྱིས་སུ་ད་ག་དུས་རབས་18ཟེར་ནས་འདུག་མ་ཟིན་ན་འགྲིག་རེད། འདུག་མ་1724 16ལ་ཨ་ནི་ཨ་མདོ་དེ་ཚོ་ཡོངས་རྫོགས་རོ་ཅིག་ཟི་ལིང་ཁོངས་ལ་ཚུད་བྱས། ཡང་འཛིན་སྐྱོང་དེ་ཚོ་ཟི་ལིང་ཁོངས་ཚུད་པ་ཙམ་ཞིག་མ་གཏོགས་རྒྱ་ནག་གི་མངའ་འོག་ཚུད་ཡོད་ཟེར་མཁན་དུས་ནམ་ཡང་ལབ་མེད་ད། འདུག་ཟེར། ཨ་ནི་ཁམས་ཀྱི་འབྲི་ཆུ་ཤར་འདྲ་བོ་བྱེད་པ་ཡིན་ན། ཨ་ནི་འབྲི་ཆུ་ཤར་དེ་སི་ཁྲོན་ཁོངས་གཏོགས་འདུག་ཕྱིན་ཚུད་བྱས། འདུག་ཕྱིན་ད་དུས་དེ་ནས་བྱས་ནས་སྡེ་པ་གཞུང་གི་འོག་ལ་ཡ་ཐད་ཀར་ཐད་ཚུད་ཡོད་མ་རེད། ད་འབྲེལ་བ་དེ་ཡོད་ཡོད་པ་རེད་བ། ཨ་ནི་ཆབ་སྲིད་དེ་ཆོས་ཕྱོགས་ཀྱི་འབྲེལ་བ་དེ་ཤུགས་ཆེ་རེད། དེ་ཡིན་དུས་ཙམ་པ་ཆབ་སྲིད་ཀྱི་དབང་སྒྱུར་མེད་པ་ཡིན་ནའི་ཡང་ཆོས་ཕྱོགས་ཀྱི་ཐོག་ནས་ས་གནས་ནས་ཡང་བླ་མ་དང་དཔོན་པོ་བྱེད་ཡོང་དུས་ཙམ་པ་ཡང་བླ་མ་དབང་ཆེ་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་དེ་འདྲའི་གི་འགྲོ་སྟངས་ད་སྣ་ཚོགས་ཤིག་ཡོད་རེད། དེ་ནི་རྒྱ་སྡེ་ཟེར་གང་ཞིག་ལབ་ཡོད། བོད་སྡེ་ཟེར་གང་ཞིག་ལབ་ཡོད། དེ་ཚོའི་གནས་སྟངས་དུ་ཤེས་དགོས། བཀའ་བརྒྱུད་གསར་པ་གཅིག་འགོ་ཚུགས། བཙུགས་ནས་དེ་ང་ཚོའི་བོད་པ་གི་མ་ཡིན་པ་བྱས་ཐའེ་ཝན་གྱིས་བཙུགས་ཡོད་ནི་ག་རེ་ཟ། དམར་རྩ་ཁ་བསྒྱུར་དམར་ཁམས་ཁ་བསྒྱུར་དམར་ཁམས་ནས་ཅིག་འདུག་བ། ཁ་བསྒྱུར་དེ་ག་རེ་མིང་། དམར་ཚང་ཁ་བསྒྱུར། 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 དམར་ཚང་ཁ་བསྒྱུར་ཡང་གསར་པ་ཅིག་འདུག་བ། མར་པ་བཀའ་བརྒྱུད་དེ་དྭགས་པོ་བཀའ་བརྒྱུད་ཟེར་བརྒྱུད་ཟེར་རེད་འདུག་ཨ་ལ། མར་ཚང་བཀའ་བརྒྱུད་དེ་ཡིན་རྒྱུ་ཁོང་ལོ་རྒྱུས་འདུག་ག་དེ་དེབ་སྐྱེལ་བྱས་དེ་མི་ཐའེ་ཝན་མི་ཚོ་དེབ་སྐྱེལ་བྱས་བཞག་པ་འདུག་ཐའེ་ཝན་ལ། ང་ཚོ་བོད་པས་དེབ་སྐྱེལ་མ་བྱས་པ་བྱས་ད་དེ་བོད་པའི་ཆོས་ཐོག་དུས་སྟོན་ཟེར་བ་རྙོག་དྲ་རེད། གཅིག་བཙུགས་ས་རེད་བ། པདྨ་ཆོས་འབྱོར་བཀའ་བློན་ཡིན་དུས་ཁོ་ཚོ་རྒྱབ་གཉེར་ཡིན་མིན་ཅིག་བྱེད་རོགས་བྱེད་ཟེར། ད་པདྨ་ཆོས་འབྱོར་སྤྲད་ཐུབ་ཀྱི་འདུག་དེ་འདྲ་དེ་འདྲ་ཅིག་ཅིག་ཅིག་རེད་ཤག་ད་ལྟ་ཞིག་ན་ཚ་སྐུ་ངོ་སྤེན་པ་ཚེ་རིང་གིས་འདས་པའི་ལོ་གཅིག་རིང་གང་དེ་ལ་ཡ་བཀའ་མོལ་ག་འདྲ་གནང་ཡོད་མེད་ཆ་ཚང་ཅིག་གསན་ཡོད་ཀྱི་རེད། རེད་བ། དེ་དཔང་རྟགས་ཁུངས་དག་ཡོད་པ་གི་ཁོ་རང་རང་གི་ཞལ་དངོས་སུ་ནས་བཀའ་མོལ་གསུངས་བཞག་རྒྱུ། འདི་གསར་ཁང་ནང་ལོགས་ལ་ཡ་དྲིལ་བསྒྲགས་བྱས་བཞག་རྒྱུ་མ་གཏོགས་ཅིག་གི་ངས་འདི་ནང་ལོགས་ལ་ཡ་མ་ཉེས་ཁ་གཡོག་ཞུ་མི་སྐྱོན་བརྗོད་འདི་འདྲའི་རྩ་བ་ཉིད་ནས་བྱས་མེད་རེད་བ། བྱས་ཙང་ད་ལྷན་རྒྱས་རྣམ་པ་ཚོ་གིས་འདི་ཚོ་ཆ་ཚང་ཅིག་གཟིགས་ཡོད་རེད། བྱས་ཙང་འོག་ལ་ཡ་མཆན་ཡིན་གཅིག་མིན་གཅིག་མཆན་བཅོས་རོགས་གནང་། འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། ད་ང་རང་ཚོ་མི་མང་དེ་ཚོ་དངོས་གནས་ཁོ་རང་བཙན་བྱོལ་ནང་ལ་ཡོད་བསྡད་པའི་གི་ཨ་ནི་བོད་མི་དེ་ཚོ་རྡོག་རྩ་གཅིག་སྒྲིལ་གཅིག་ལ་སྒྲིལ་ནས་མི་མང་དཀྱུས་མ་དེ་ཚོ་ད་ཡར་ལངས་ནས་བསམ་བློ་བཏང་ནས། ལག་ལེན་བསྟར་ཡག་གི་དུས་ཚོད་སླེབས་འདུག་ཟེར་ཞུ་ཡ་ཡིན་རེད་བ། བོད་ནང་ལ་ཡོད་པའི་གི་གཞིས་ལུས་བོད་མི་ཚང་མ་ཅིག་ཨ་ནི་གཅིག་སྒྲིལ་ཡིན་པ། རྡོག་རྩ་གཅིག་སྒྲིལ་ཡིན་པ་འདི་ཚང་མ་རྣམ་པ་དེ་མཐོང་གི་འདུག་བ། ད་ད་ལྟ་བར་དུ་ལ་ཡ་སྐུ་ལུས་མཆོད་མེ་ཕུལ་མཁན་158ཞིག་བྱུང་ཡོད་རེད། ད་ཉེ་ཆར་ཡང་གཉིས་ཐོན་སོང་བ། བྱས་ཙང་བོད་ནང་ལ་ཡོད་བསྡད་པའི་གཞིས་ལུས་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་སྒང་ལ་ཡོད་རེད། ད་ང་རང་ཚོ་བཙན་བྱོལ་ནང་ལ་ཡོད་བསྡད་པའི་གི་ཨ་ནི་མི་མང་དཀྱུས་མ་དེ་ཚོ་གིས་བསམ་བློ་བཏང་ཡག་དུས་ལ་བབ་བསྡད་འདུག་གཉིད་སད་ཡག་གི་དུས་ལ་བབ་བསྡད་འདུག་ཟེར་ཞུ་ཡ་ཡིན། འདི་མ་གཏོགས་ཅིག་གིས་ང་རང་ཚོ་འཛིན་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་དངོས་གནས་ཁོ་རང་བོད་ཆོལ་ཁ་གསུམ་འདི་ཁ་འཐོར་འདི་འཐོར་གཏོར་ཡག་གི་འཆར་གཞི་དང་། ཁོ་རང་གི་ཨ་ནི་མིང་དང་རྐུབ་བཀྱག་གི་འཛིན་ཡག་ཁོ་རང་གི་དགའ་བོ་གཉེན་པོ་གི་ཨ་ནི་ཅིག་གི་འཚོ་བ། མིང་འདི་ཚོ་སྲུང་སྐྱོབ་བྱེད་ཡ་མ་གཏོགས་ཅིག་གི་བོད་ཕྱི་ནང་གཉིས་ཀྱི་བདེ་སྡུག་ལ་ཡ་རྩ་བ་ཉིད་ནས་བསམ་བློ་བཏང་གི་མི་འདུག་ཟེར་ཞུ་ཡ་ཡིན། འོ་དེ་འདྲ་ཅིག་ཡིན། ཨ་ནི་ལྷན་རྒྱས་རྣམ་པ་ཚོ་གི་འོག་ལ་ཡ་མཆན་བཅོས་རོགས་གནང་། ལགས་སོ། འཚམས་འདྲི་ཡོད།